ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མའི་མཆུ་ཟླ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2024་ཟླ་བ་བདུན་པའི་ཚེས་25་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་གར་ལྷོ་ཕྱོགས་གདན་ས་སེ་ར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་ཁོར་ཡུག་འགྲེམས་སྟོན་ཐེངས་བདུན་པ་ཚུགས་རྒྱུ་ཡིན་པའི་སྐོར་དང་། ཚེ་རིང་དབྱངས་སྐྱིད་ལགས་དབྱིན་ལན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་མཆོག་གིས་ཨ་རི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཞུང་ཚབ་པ་དང་མཇལ་འཕྲད་གནང་བའི་སྐོར། བདུད་འདུལ་རྡོ་རྗེ་ལགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་དབུ་འཛུགས་གནང་བའི་སྐོར། བསྟན་འཛིན་སྒང་ས་གནས་འགོ་འཛིན་གྱིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་ཨར་ཀེ་ཁྲི་མི་ལགས་དང་། ཨ་རུ་ན་ཅལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཇལ་འཕྲད་གནང་བ་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སང་ཉིན་ཕྱི་ཚེས་26་ནས་འགོ་འཛུགས་ཀྱིས་ཕྱི་ཚེས་29་བར་རྒྱ་གར་ལྷོ་ཕྱོགས་གདན་ས་སེ་ར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་ཁོར་ཡུག་འགྲེམས་སྟོན་ཐེངས་བདུན་པ་ཚུགས་རྒྱུ་ཡིན་པ་རེད་འདུག། ཐེངས་འདིའི་འགྲེམས་སྟོན་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཕེབས་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་གཅིག་ལྕོགས་ཚེ་རིང་དབྱངས་སྐྱིད་ལགས་དབྱིན་ཡུལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བསྩལ་འདུག། བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2024་ཟླ་བ་བདུན་པའི་ཚེས་24་འཁོད་པའི་གསལ་བསྒྲགས་ནང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་དོན་ཚན་19་པའི་ནང་གསེས་དང་པོའི་དགོངས་དོན། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། ལས་བྱེད་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལྷན་ཁང་གི་དྲུང་ཆེ་གཅིག་ལྕོགས་ཚེ་རིང་དབྱངས་སྐྱིད་ལགས་དབྱིན་ཡུལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བསྩལ་དོན་ལྟར། ཡིག་ཆ་གྲུབ་མཚམས་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག། ཚེ་རིང་དབྱངས་སྐྱིད་ལགས་ནས་ཐོག་མར་ཕྱི་ལོ་1995་ཟླ་བ་དགུ་པའི་ཚེས་12་ཉིན་དྲུང་ལས་གནས་རིམ་ཐོག་བཙན་བྱོལ་བོད་གཞུང་གི་ཆོས་རིག་ལས་ཁུངས་སུ་ལས་ཁུར་ཞུས་པ་དང་། དེ་ནས་ཐེམ་པ་རིམ་འཛེགས་ཀྱིས་དྲུང་གཞོན་དང་ཟུང་དྲུང་། དྲུང་འཕར། དྲུང་ཆེ་བཅས་ཀྱི་གནས་རིམ་ཐོག་དཔལ་འབྱོར་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས། བོད་ཀྱི་ཟློས་གར་ཚོགས་པ། བཀའ་དྲུང་ཡིག་ཚང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ཕྱི་དྲིལ་ལས་ཁུངས་བཅས་སུ་ལས་ཁུར་ཞུས་ཡོད་པ་རེད། ཕྱི་ལོ་2019་ལོའི་སྤྱི་ཟླ་ལྔ་པའི་ཚེས་6་ཉིན་ལས་བྱེད་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་གཅིག་ལྕོགས་སུ་གནས་སྤོས་དང་འབྲེལ་ད་བར་ལས་ཁུར་ཞུ་མུས་རེད། ཁ་སང་ཕྱི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨ་རི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཞུང་ཚབ་པ་ལྕམ་མི་ཤེལ་ཊེ་ལར་མཆོག་དང་མཇལ་འཕྲད་གནང་སྟེ། སུད་སི་དང་ལིག་ཏེན་སི་ཊེན། འཇར་མ་ནི། ཨོ་སི་ཀྲི་ཡ། ཨི་ཊ་ལི། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཧང་ག་རི་རྒྱལ་ཁབ་སོགས་སུ་གནས་སྡོད་བྱེད་པའི་བོད་མི་ཚབ་ཞུས་ཏེ། ཨ་རི་གཞུང་དང་གྲོས་ཚོགས། མི་མང་བཅས་ཀྱི་རྒྱབ་སྐྱོར་འོག་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞུང་ཚབ་པ་ལྕམ་སྐུ་མི་ཤེལ་ཊེ་ལར་མཆོག་གིས་སྲིད་འཛིན་མཆོག་ལ་བོད་པས་ཐུགས་རྗེ་ཆེ་ཞུས་པའི་འགྲེལ་བརྗོད་གནང་གི་ཡིན་གསུངས་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྐོར་བཀའ་འདྲི་གནང་འདུག། སྐུ་ཚབ་དོན་གཅོད་མཆོག་དང་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་ལས་དོན་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་རྩིས་པ་བསྟན་འཛིན་ཆོས་བཟང་ལགས། ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་བཅས་ལྷན་བཅར་ཞུས་འདུག། བདུད་འདུལ་རྡོ་རྗེ་ལགས་ཀྱིས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་རྩིས་བཞེས་དང་འབྲེལ། ཆོས་རིག་ལས་ཁུངས་སུ་དྲུང་ཆེ་གསར་པས་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། ཆོས་རིག་ལས་ཁུངས་ཀྱི་དྲུང་པ་ཀུན་དགའ་རྒྱལ་མཚན་ལགས་དང་ཚབ་གསར་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རྣམ་གཉིས་ཀྱི་དབར་ལ་ལས་འགན་རྩིས་སྤྲོད་རྩིས་ལེན་སྐབས། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གྲོས་དཔང་གནང་ཡོད། དཔལ་ལྡན་བཀའ་དྲུང་ཡིག་ཚང་ནས་ཕྱི་ཟླ་དྲུག་པའི་ཚེས་20་ཉིན་འཁོད། ལས་བྱེད་གནས་སྤར་དང་གནས་སྤོ། ལས་འགན་བཀོད་སྒྲིག་གི་གསལ་བསྒྲགས་དགོངས་དོན་བཞིན། བདུད་འདུལ་རྡོ་རྗེ་ལགས་ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་འགན་བཀོད་སྒྲིག་གནང་ཡོད་པ་རེད། ཁ་སང་ཕྱི་ཚེས་24་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཀྲི་མེ་ལགས་དང་། ཨ་རུ་ན་ཅལ་པྲ་དེཤ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏཱ་རག་ལགས། དྲུང་ཆེ་ཉི་མ་སེང་གེ་ལགས་བཅས་ལས་བྱེད་ཁག་ཅིག་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་སུ་ཆེད་ཕེབས་ཀྱིས་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཀྲི་མེ་ལགས་ཀྱིས། བོད་དོན་དང་འབྲེལ་བའི་གོ་རྟོགས་སྤེལ་རྒྱུ་གལ་གནད་ཆེན་པོ་ཡིན་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་འཛམ་གླིང་ཁྱོན་ཡོངས་སུ་བོད་མི་དང་བོད་དོན་སྐོར་གོ་རྟོགས་ཡོང་གི་ཡོད་པ། དེ་བཞིན་བོད་རྒྱའི་དཀའ་རྙོག་དེ་རྒྱ་ནག་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་མཉམ་དུ་གྲོས་མོལ་བརྒྱུད་སེལ་དགོས་སྐོར་སོགས་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཨ་རུ་ན་ཅལ་པྲ་དེཤ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏཱ་རག་ལགས་དང་ལྷན། བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་དང་ཨ་རུ་ན་ཅལ་པྲ་དེཤ་བོད་དོན་རྒྱབ་སྐྱོར་ཚོགས་པའི་དབར་འབྲེལ་ལམ་བཟང་དུ་གཏོང་རྒྱུ་དང་མ་འོངས་པར་བོད་དོན་རྒྱབ་སྐྱོར་དང་འབྲེལ་མཉམ་རུབ་ཀྱི་ལས་དོན་སྤེལ་རྒྱུ་སོགས་ཀྱི་སྐོར་ལ་གོ་བསྡུར་བྱུང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་Tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།